ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་བུ་འཁྱམ་འཁྱམ་ཁྲིད་འགྲོ་གི་ཡོད། གུང་སེང་ལ། ད་ང་ཚོ་རྒན་ལགས་ཀྱི་ཨ་བུ་ང་གཉིས་གུང་སེང་ཡིན་གཅིག་མིན་གཅིག་འགྲོ་གི་རེད་ལབ་ཁྲིད་སོང་། ད་ང་ཚོ་བུད་འགྲོ་ཡོད། ད་སླེབས་སོང་། ཨ་ནི་ད་རྣམ་པ་ལྷན་རྒྱས་ཚོ་ལྟ་བ་ཡིན་ན་ས་ཆ་ག་བ་ཡིན་ས་རེད་དེ། ད་དངོས་གནས་ང་ཚོ་རྟེན་འབྲེལ་རེད་ཤག་དེ། ཨ་ནི་རྨ་བྱ་གི་སྒྲོ་སྐོར། རྨ་བྱ་གི་སྒྲོ་ཚང་མ་ལམ་ཁ་ནས་ང་ཚོ་ལ་གོ་གི་འདུག་དེ་ཤི་དེ་རྨ་བྱའི་སྒྲོ། ཨོ་དེ་འདྲ་རེད། ད་ས་ཆ་སྐྱིད་པོ་དང་གནམ་གཤིས་སྐྱིད་པོ་ཧ་ལས་པའི་རེད་ཤག་ཨ་ནི་ས་ཆ་འདི་ག་བ་ཡིན་ས་རེད་ཅིག་ལྟ་ཤོག་ཨ། ངས་བསྟན་གོ། ད་ང་ཚོ་འདི་ལ་ལས་ད་ང་ཨ་བུ་མར་ཐོན་གི་ཡོད་ཡ། འདི་ན་ཁས་ལེན་པ་དེ་ད་མར་ཐོན་གི་རེད་ད་གོ། ད་དེ་རིང་ས་ཆ་དཔེ་དམིགས་བསལ་ཅིག་ལ་སླེབས་བསྡད་ཡོད་ར། ཨ་ནི་ཁོ་རང་སེམས་ནང་ད་ག་བ་སླེབས་བསྡད་ན་དྲན་གི་ཡོད་ས་རེད་དེ། ཨོ་ཡ་ད་དེ་འདྲ་དེ་ནི་ད་འདི་ལ་ས་ཆ་ཧ་ལས་པའི་རྒྱ་ཆེན་པོ་ཡོད་རེད། ཨ་ནི་ད་གནམ་གཤིས་དཔེ་སྐྱིད་པོ་འདུག་ད་ལྟ་ཉིན་གུང་རྒྱབ་རེད་འདི་ར། ཨ་ནི་ང་ཚོ་འདིར་ཉིན་གུང་རྒྱབ་ཆུ་ཚོད་3་པ་ཕྱེད་ཀ་ཙམ་ལ་ཡིན་པ། ད་ང་ཚོ་ཇ་ཅིག་འཐུང་། ཨ་ནི་བསང་ཅིག་བཏང་། དེ་དེ་ཡོད། ད་རོགས་པ་ཚོ་དེ་ལ་ང་ཚོ་ལྷོད་ལྷོད་ཞིག་བསྡད་དེ་ཡ། ད་ང་ཚོ་སྐོར་ར་ཅིག་འགྲོ་དགོས་བསམ་སོང་། ད་ཨ་བུ་ད་གང་འཛུལ་འདུག་ཏང་། ཀྲང་ཀྲང་སྟེ། དེ་ད་ག་བ་འཛུལ་འདུག་ད་ཁོ་ཤིང་སྡོང་གི་མ་འཛུལ་བསྡད་ཤག་ད་ང་ཚོ་སྐོར་ར་སླེབས་ཡིན། ཨ་ནི་འདི་ལ་ཡ། གནམ་གཤིས་སྐྱིད་པ་མ་ཚད། དེ་ནས་དགོན་པ་དེ་དཔེ་མི་སྲིད་སྐྱིད་པོ་ཡོད་རེད། ད་འགྲོ་མྱོང་ཡོད་མཁན་དེ་ཚོ་གིས་ཕལ་ཆེར་འདི་མཐོང་བ་དང་ཤེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་འགྲོ་མྱོང་ཞེ་དྲག་མེད་མཁན་ཡིན་ན་ལྟ་ཤོག་འདི་ས་ཆ་དཔེ་མི་སྲིད་ཡག་པོ། ད་ལྟ་ང་ཚོ་ཉིན་གུང་རྒྱབ་ད་དགོང་དག་འགྲོ་ཉི་མ་ལ་ཤུ་འགྲོ་ད། ཨ་ནི་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་བསིལ་བསིལ་བྱེད་ར། ང་ཚོ་སྐོར་ར་སླེབས་ཡིན། ཨ་ནི་འོ་གནམ་གཤིས་དང་ས་ཆ་དང་ཧ་ལས་པའི་རེད་ཤག་ཨ་ནི་ཁོང་རྣམ་པ་སྐོར་ར་ཕེབས་ཏེ་ཤག་ནི་ང་འདི་ག་སུ་མི་འགྲོ་སུ་ཡིན། འོ་འདི་འདྲ་རེད། རྗེས་མ་ཡང་དུས་ཚོད་འདྲ་བོ་ཡོད་མཁན་ཡོད་འདི་འདྲ་བྱས་པ་ཡིན་ན། གནམ་གཤིས་འདི་ལ་སྐྱིད་པོ་འདུག་ས་ཆ་སྐྱིད་ལ་ཧ་ལས་པའི་རེད་ཤག་ཨ་ནི་ད་ང་སང་ཉིན་ངས་འདི་ས་ཆ་འགྲོ་མཁན་འགྲོ་མྱོང་མེད་ཅོག་དུ་ཟེར་ངས་འགྲེལ་བཤད་རྒྱག་དགོས། ད་དེ་རིང་ངས་ས་ཆ་འདི་ངོ་སྤྲོད་བྱེད་ཀྱི་མེད། ནི་ད་སང་ཉིན་ངས་འདི་ས་ཆ་དེ་ཡང་ཚང་མ་བི་ཌིའོ་ཡག་པོ་ཅིག་བཟོ་ནས་ར། ནི་འགྲེལ་བཤད་རྒྱག་ཅིག་འོང་། འགྲོ་མྱོང་མེད་མཁན་དེ་ཚོ་ཡིན་ན་དཔེ་སྐྱིད་པོ་རེད་ཤག་ད་དེ་ལ། ཨ་ནི་དེ་ག་ས་ང་ཚོ་འཆམ་འཆམ་ལེན་མཁན་དེ་འདྲའི་འདུག་ཁ་ཤས་ཆུང་ཆུང་འདྲ། ཨ་ནི་ས་ཆ་སྐྱིད་པོ་དེ་འདྲའི་འཆམ་གི་འདུག་དེ་འདྲའི་འདྲ་ཡིན་ན་ཧ་ལས་པའི་སྐྱིད་པོ་རེད་ཤག་འདི་ས་ཆ་རྒྱ་ཆེན་པོ། གུ་ཡངས་པོ། ཡང་ཁུ་སིམ་སིམ་འདྲ་བོ་དགའ་མཁན་ཡོད་ན་ཁུ་སིམ་སིམ། དེ་འདྲའི་རེད། དགོང་དག་ལྷག་པར་དུ་དགོང་དག་དཔེ་སྐྱིད་པོ་རེད་ཤག་འོ་འདི་འདྲ་འདྲ་རེད། ད་སང་ཉིན་འདི་ས་ཆ་དེར་ཨ་བུ་ཁྲིད་འོང་ཡ་ཡིན་ད། དངོས་གནས་ས་ཆ་དཔེ་སྐྱིད་པོ་འདུག་རྒྱ་ཆེན་པོ་འདུག་ཁྱི་འདྲ་བོ་དང་འདྲ་མི་འདྲ་གཅིག་མི་འདུག་ཡ། འོ་འདི་འདྲ་རེད་ཤག་ད་སང་ཉིན་ཨ་བུ་ཁྲིད་ངས་ཡང་བརྙན་ཐུང་བཟོ་ས་ཆ་འགྲེལ་བཤད་རྒྱག་བྱེད་འོང་གོ། རྣམ་པ་ལྷན་རྒྱས་ཚེ་རིང་། འདི་ར་ཡིན་དེ་རིང་གི་བརྙན་ཐུང་། ད་ཨ་བུ་ངེད་གཉིས་གུང་སེང་འགྲོ་བསྡད་ཡོད། དེ་རིང་རྟག་པར་དགོན་པ་ལ་ཡང་ནང་འཛུལ་དེ་ར་དུས་སུ་ཉུབ་ཏོ་འདུག་གང་ཟེར་ན་ད་ལྟ་ཚང་མ་གུང་སེང་འགྲོ་ར་འདུག་ཨ་ནི་ང་རྒན་ལགས་ཅིག་ཡོད་རེད། ད་འགྲོ་དགོས་ཁེལ་ཡོད་མ་རེད། ཨ་བུ་ཐབས་ཤེས་ལྟ་ཡོད་རེད། ཡིན་གཅིག་མིན་གཅིག་འགྲོ་དགོས་ལ་ས་ལས་ཡིན་འདི་ས་ཆ་ལ། འོ་འདི་འདྲ་རེད། རྣམ་པ་ལྷན་རྒྱས་རྗེས་མ་འདི་ལ་ཕེབས་ཤོག་ཨ། ས་ཆ་ཧ་ལས་པའི་སྐྱིད་པོ་རེད་ཤག་ད་སང་ཉིན་བརྙན་ཐུང་ནང་ངས་འདི་ས་ཆ་ཚང་མ་འགྲེལ་བཤད་རྒྱག་འོང་གོ་ཨ། ཨོ་ཡ། ད་རྣམ་པ་ལྷན་རྒྱས་ཚེ་རིང་། བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ནད་མེད་ཚེ་རིང་།